བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་། ད་རིང་བོད་རྒྱལ་ལོ་2141རབ་གནས་ཤིང་རྟ་ལོའི་ཟླ་བ་6པའི་ཚེས་པ་26དང་། ཕྱི་ལོ་2014ལོའི་ཟླ་བ་8པའི་ཚེས་21གཟའ་ཕུར་བུའི་དགོང་དྲོ་ཆུ་ཚོད་6པའི་གསར་འགྱུར་ལས་རིམ་འགོ་འཛུགས་ཞུ་བ་ཡིན། བོད་ནང་རང་ལུས་མེར་སྲེག་གི་གནད་དོན་དང་འབྲེལ་བ་ཡོད་ཚུལ་གྱི་ཉེས་འཛུགས་འོག་འཛིན་བཟུང་བྱས་པའི་དགེ་འདུན་པ་དམ་ཆོས་ཚུལ་ཁྲིམས་ལགས་བཙོན་གྲོལ་བཏང་འདུག་སྡེ་དགེ་བདེ་མེད་དྲག་གནོན་འོག་ད་བར་ཁྱོན་བོད་མི་ལྔ་ཡི་ཚེ་སྲོག་ཤོར་བ་སོགས་ཛ་དྲག་གི་གནས་སྟངས་ལ་བཙན་བྱོལ་བོད་མི་ཚོས་གདུང་སེམས་མཉམ་སྐྱེད་དང་རྒྱ་ནག་གཞུང་གི་བྱ་སྤྱོད་ལ་སྐྱོན་བརྗོད་ཤུགས་ཆེ་བྱེད་ཀྱི་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འཇར་མན་ཁུལ་དུ་མཛད་འཕྲིན་ཆེད་ཆིབས་ཞལ་བསྒྱུར་ཡོད་པ་རེད། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་འཛིན་ལྷན་ཚོགས་ཐེངས་བཞི་པ་དབུ་འཛུགས་དང་སྦྲགས་ཁྲིམས་འཛིན་དྲ་རྒྱ་དབུ་འབྱེད་གནང་འདུག་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་བཀའ་བློན་མཆོག་གིས་བན་དྷ་ར་ནོར་རྒྱས་གླིང་དུ་དབུ་མའི་ལམ་སྐོར་ལ་གོ་རྟོགས་སྤེལ་གནང་འདུག་ཨོ་རི་ས་དང་ཧུན་སུར་གཞིས་ཆགས་གཉིས་ལ་སྨན་པ་རེ་བསྐོ་བཞག་གནང་འདུག་གཞི་རིམ་འོག་མའི་ཨང་རྩིས་སློབ་དེབ་གཏན་འབེབས་ཀྱི་ཚོགས་འདུ་སྐོང་ཚོགས་གནང་ཡོད་པ་རེད། གསར་འགྱུར་ཞིབ་ཕྲ་མུ་མཐུད་ནས་གཟིགས་རོགས་གནང་། ཕྱི་ལོ་2012ལོར་རང་ལུས་མེར་སྲེག་གི་དོན་རྐྱེན་དང་འབྲེལ་བ་ཡོད་ལུགས་ཉེས་འཛུགས་འོག་ལོ་2དང་ཕྱེད་ཀའི་བཙོན་འཇུག་ཁྲིམས་ཆད་ཕོག་པའི་དགེ་འདུན་པ་དམ་ཆོས་ཚུལ་ཁྲིམས་ལགས་བཙོན་འཇུག་གི་དུས་ཡུན་གཙང་ནས་གློད་གྲོལ་བཏང་འདུག་ཕྱི་ཚེས་19ཉིན་བཙོན་གྲོལ་སྐབས་ཐེམ་ཆེན་རྫོང་སྲིད་ཁྲིམས་ལས་ཁུངས་ཀྱི་འབྲེལ་ཡོད་མི་སྣས་བོད་མི་ཚོས་ཁོང་ལ་ཕེབས་བསུ་ཞུ་མི་ཆོག་པའི་བཙན་བཀའ་བཏང་སྟེ། ཟི་ལིང་བཙོན་ཁང་ནས་ཐད་ཀར་རང་ཉིད་ཀྱི་ཡུལ་ཚོར་བསྐྱལ་འདུག་རྒྱ་ནག་གཞུང་གིས་ཁོང་ཕྱི་ལོ་2012ལོའི་ཟླ་བ་2པའི་ཚེས་17ཉིན་རང་ལུས་མེར་སྲེག་གནང་མཁན་རྒྱལ་གཅེས་པ་དམ་ཆོས་བཟང་པོ་ལགས་ཀྱི་དོན་རྐྱེན་དང་འབྲེལ་བ་ཡོད་ཚུལ་ཁག་དཀྲི་བྱས་ནས། བོང་སྟག་དགོན་པའི་དགེ་འདུན་པ་དང་མི་སྐྱ་བཅས་བོད་མི་མང་པོ་ཞིག་ལ་ལོ་1ནས་10བར་གྱི་དུས་ཡུན་འདྲ་མིན་གྱི་བཙོན་འཇུག་ཁྲིམས་ཆད་བཏང་བའི་གྲས་སུ་ཡོད་པ་རེད། བོད་ཁམས་སྡེ་དགེ་འདན་མ་ཕྱོགས་ཀྱི་ཛ་དྲག་གནས་སྟངས་དང་འབྲེལ་བཙན་བྱོལ་ནང་ཡོད་པའི་བོད་མི་ཚོས་གདུང་སེམས་མཉམ་སྐྱེད་དང་རྒྱ་ནག་གཞུང་གིས་བོད་མི་ཐོག་མཚོན་ཆ་བེད་སྤྱོད་བྱས་ནས་དྲག་གནོན་ཤུགས་ཆེ་བྱས་པར་སྐྱོན་བརྗོད་ཀྱིས་ངོ་རྒོལ་བྱེད་བཞིན་ཡོད་པ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་གནས་ཚུལ་དེའི་ཐོག་ལ་གསར་འགོད་བསྒྲགས་གཏམ་ཞིག་སྤེལ་ནས། རྒྱུ་མཚན་ཁ་གསལ་མེད་པའི་ཐོག་ནས་འཛིན་བཟུང་བྱས་པའི་སྡེ་དཔོན་དབང་གྲགས་བརྩིས་པའི་མང་ཚོགས་རྣམས་འཕྲལ་དུ་གློད་གྲོལ་གཏོང་དགོས་པ་དང་། རྨས་སྐྱོན་ཕོག་མཁན་ཚོ་ལ་དུས་ཐོག་སྨན་བཅོས་ཚད་ལྡན་བྱེད་དགོས་པ་གསུངས་ཡོད་པ་རེད། ཨ་རིའི་ནང་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་དུ་ཉི་མ་གསུམ་གྱི་རིང་ལ་བོད་མི་མང་པོ་ཞིག་གིས་རྒྱལ་ཚོགས་ནས་ཛ་དྲག་གནས་ཚུལ་འདི་ལ་གཟིགས་རྟོག་གནང་སྐྱོང་ཡོང་བའི་འབོད་སྐུལ་ཞུས་གནང་ཡོད་པ་རེད། དེ་བཞིན་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་ནས་རྒྱ་ནག་གཞུང་ལ་སྡེ་དཔོན་དབང་གྲགས་དང་བོད་མི་ཚོ་མྱུར་དུ་གློད་གྲོལ་གཏོང་དགོས་པ་དང་། ས་གནས་བོད་རིགས་མང་ཚོགས་ལ་ཁྲིམས་མཐུན་གྱི་ཁེ་དབང་སྤྲོད་དགོས་པ། ད་ག་ནང་བཞིན་གནོད་སྐྱོན་ཕོག་མཁན་ཚོ་ལ་གུན་གསབ་སྤྲད་དགོས་པ་བརྗོད་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འཇར་མན་གྲོང་ཁྱེར་ཧེམ་བර්ག་ནང་རྟེན་གཞི་བྱས་པའི་བྱང་ཆུབ་ཆོས་གླིང་ཆོས་ཚོགས་ཀྱིས་ཇི་ལྟར་གསོལ་འདེབས་ཞུ་དོན་ལྟར་བཀའ་བཞེས་བཟང་པོ་ཐོབ་སྟེ། མགོན་པོ་གང་ཉིད་མཆོག་ཁ་སང་ཉིན་གུང་རྡ་ས་ཁུལ་གྱི་དད་ལྡན་སེར་སྐྱ་མི་མང་ནས་ཕེབས་སྐྱེལ་དང་བཅས་བཞུགས་སྒར་ཕོ་བྲང་ནས་ཆིབས་བསྒྱུར་བསྐྱངས་ཡོད་པ་རེད། མཛད་འཆར་ལྟར་བྱས་ན། ཕྱི་ཚེས་23ཉིན་གྲོང་ཁྱེར་ཧེམ་བර්ག་ནང་འཇིག་རྟེན་པའི་བཟང་སྤྱོད་ཅེས་པའི་འགོ་བརྗོད་འོག་མི་སོ་སོས་རང་བཞིན་ལྷན་སྐྱེས་ཀྱི་ཡ་རབས་གཤིས་བཟང་གི་རིན་ཐང་ཞེས་པའི་བརྗོད་གཞི་ཐོག་ལ་ལམ་སྟོན་བཀའ་སློབ་སྩལ་རྒྱུ་དང་། ཕྱི་ཚེས་24དང་25བཅས་ཉི་མ་གཉིས་ཀྱི་རིང་ལ་རྒྱལ་སྲས་ཆེན་པོ་ཞི་བ་ལྷས་མཛད་པའི་སྤྱོད་འཇུག་གི་གསུང་ཆོས་སྩལ་རྒྱུ། དེ་བཞིན་ཕྱི་ཚེས་26གསུང་ཆོས་ཀྱི་ཉིན་གསུམ་པའི་སྔ་དྲོར་སྤྱན་རས་གཟིགས་ཀྱི་བཀའ་དབང་བཅས་སྩལ་རྒྱུ་རེད་འདུག་གཞན་ཡང་འཇར་མན་བོད་དོན་རྒྱབ་སྐྱོར་ཚོགས་པ་གསར་འཛུགས་གནང་སྟེ་མི་ལོ་25འཁོར་བའི་དུས་དྲན་མཛད་སྒོར་ཆིབས་བསྒྱུར་བསྐྱང་རྒྱུ་དང་། ས་གནས་བོད་མི་རྣམས་ལ་བཀའ་སློབ་སྩལ་རྒྱུ་བཅས་རེད་འདུག་ད་རིང་སྔ་དྲོ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཚོགས་ཁང་ནང་ཁྲིམས་འཛིན་ལྷན་ཚོགས་ཐེངས་བཞི་པ་དབུ་འཛུགས་གནང་བ་དང་འབྲེལ། བཙན་བྱོལ་བོད་མིའི་ཁྲིམས་ལུགས་ཀྱི་གནས་སྟངས་རྒྱ་ཆེ་མང་ཚོགས་ནས་གསལ་པོ་གོ་རྟོགས་ཐུབ་ཐབས་སུ་ཁྲིམས་འཛིན་དྲ་རྒྱ་ཞིག་ཀྱང་དབུ་འབྱེད་གནང་ཡོད་པ་རེད། དྲ་རྒྱ་དེའི་ནང་ཁྲིམས་ཞིབ་ཁང་རིམ་པས་རྩ་འཛིན་ཁྲིམས་ཡིག་ཁག་དང་བོད་མིའི་ཁྲིམས་ལུགས། བཙན་བྱོལ་བོད་མིའི་སྤྱི་ཚོགས་ལ་དགོས་མཁོ་ཆེ་བའི་ཡུལ་ཁྲིམས་སྐོར་རྩ་འགྲེལ་སྙིང་བསྡུས་སོགས་རིམ་པས་འདོན་སྤེལ་གནང་རྒྱུ་ཡིན་འདུག་ཚོགས་འདུར་སྐུ་མགྲོན་གཙོ་བོ་བོད་མི་མང་སྤྱི་འཐུས་ཚོགས་གཞོན་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་གཙོས། ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན། སྤྱི་ཁྱབ་ཁྲིམས་དྲུང་། ས་གནས་ཁྲིམས་ཞིབ་པ་རྣམ་པ་དང་ཁྲིམས་དྲུང་རྣམ་པ་བཅས་ཕེབས་འདུག་ཁྲིམས་ཞིབ་པ་ཆེ་བ་ངག་དབང་འཕེལ་རྒྱས་མཆོག་གིས་ཚོགས་འདུ་ངོ་སྤྲོད་ཀྱི་གསུང་བཤད་ནང་། ཆེས་མཐོའི་ཁྲིམས་ཞིབ་ཁང་ནས་ཕྱི་ལོ་2010ལོ་ནས་2014ལོ་བར་བོད་མིའི་ཁྲིམས་རྩོད་པ་སྦྱོང་བརྡར་ཐེངས་དྲུག་གོ་སྒྲིག་ཞུས་ཏེ། རྒྱ་གར་དང་བལ་ཡུལ་བོད་མི་གཞིས་ཆགས་དང་དབུས་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད། སློབ་གྲྭ་ཁག་གི་དགེ་ལས་བཅས་བཙན་བྱོལ་བོད་མིའི་ཁྲིམས་དང་ལམ་ལུགས་ཀྱི་ཁྲིམས་རྩོད་པ་156ཡོད་པ་དང་། དེ་དག་གི་ཁྲོད་ནས་མི་མང་དག་ཞིག་ལ་བསྐྱར་སྦྱོང་གི་གོ་སྐབས་ཡང་གནང་ཐུབ་པ་བྱུང་ཡོད་སྐོར་དང་། ས་གནས་ཁྲིམས་ཁང་སོ་སོའི་ཁྱབ་ཁོངས་སེར་སྐྱ་མང་ཚོགས་ལ་ལོ་ལྟར་ཁྲིམས་ལུགས་གོ་རྟོགས་སྤེལ་དང་སྤེལ་མུས་ཡིན་པ་སོགས་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་དོན་དང་འཛིན་སྐྱོང་གི་ཕྱག་ལས་གནང་ཕྱོགས་སྐོར་ངོ་སྤྲོད་དང་། ལོ་རྗེས་མ་ནས་བཟུང་ཆེས་མཐོའི་ཁྲིམས་ཞིབ་ཁང་གིས་ལོ་རེའི་ནང་ཁྲིམས་ལུགས་དུས་དེབ་འདོན་ཐེངས་གསུམ་མམ་བཞི་པར་སྐྲུན་འདོན་སྤེལ་ཞུ་འཆར་ཡོད་པ་སོགས་གསུངས་སོང་། ཕྱི་ལོ་2010ནས་2014བར་དུ་ལོ་ངོ་ལྔའི་རིང་ལ་ཨ་ནི་ཁྲིམས་རྩོད་པའི་སྦྱོང་བརྡར་ཐེངས་དྲུག་གོ་སྒྲིག་ཞུས་པ་ཡིན། གོ་སྒྲིག་ཞུས་ནས་རྒྱ་གར་དང་བལ་ཡུལ་ཁུལ་བོད་མིའི་གཞིས་ཆགས་དང་། ད་ག་ནང་བཞིན་གྱི་དབུས་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད། སློབ་གྲྭ་ཁག་གི་དགེ་ལས་བཅས་བཙན་བྱོལ་བོད་མིའི་ཁྲིམས་དང་ལམ་ལུགས་ཀྱི་ཁྲིམས་རྩོད་པ་ད་ལྟའི་ཆ་ལ་ཁྱོན་བསྡོམས་ད་ལག་འཁྱེར་ཡོད་པ་ཅིག་156ཙམ་ཞིག་ཏུ་ཆགས་ཡོད་ཟེར་ཞུ་ཡ་ཡིན། ད་དེ་དག་གི་ཁྲོད་ནས་དཔེར་ན་ཆ་བཞག་ན་ཟླ་ཉིན་སོ་ལོ་ཅིག་ཡིན་ན། ལོ་2013་ལ་ཡིན་ན་ང་ཚོ་ལྷོ་ཕྱོགས་མངའ་ཁུལ་གྱི་ཨ་ནི་དེ་སྔ་2010་ལོ་སྦྱོང་བརྡར་སྤྲད་པ་འདི་གྱད་དེ་ལ་ཟླ་ཉིན་བསྐྱར་སྦྱོང་ཞིག་སྤྲད་པས་དེའི་ཕན་ཐོགས་ཆེན་པོ་ཡག་པོ་ཡོང་གི་ཡོད་པ་ཅིག་གནས་ཚུལ་ཆགས་བསྡད་ཀྱི་ཡོད། ད་མ་འོངས་པ་ལ་ཡིན་ནའི་ཨ་ནི་ཅིག་འདི་དེ་སྔ་སྦྱོང་བརྡར་སྤྲད་ཟིན་པ་ཚོ་ལ་བསྐྱར་སྦྱོང་དང་ཨ་ནི་དེའི་སྒང་ལ་ཐོས་པ་ག་ཚོད་ཅིག་ཡོང་ཐུབ་ཀྱི་འདུག་དེ་གྱད་དེ་ས་གནས་སོ་སོ་ནས་གོ་སྒྲིག་གནང་བྱས་ནས་དེ་གྱད་དེ་ཆེས་མཐོའི་ཁྲིམས་ཞིབ་ཁང་ནས་ལས་རིམ་འདི་མུ་མཐུད་ནས་ཡར་འགྲོ་ཡ་ཅིག་དོན་ཐོག་ཏུ་དྲིལ་ན་ས་གནས་སོ་སོ་ཅིག་དཔལ་ལྡན་འདྲ་ཅིག་གཞིས་ཆགས་ཆེ་ཁག་ཅིག་ན་ཉུང་མཐའི་དུ་ཨ་ནི་ཁྲིམས་རྩོད་པ་ཅིག་10 15 20་དེ་འདྲ་ཅིག་ཐོན་ཐུབ་པ་ཅིག་ད་ང་ཚོའི་ཁྲིམས་རྩོད་པ་ཟེར་དུས་སྒང་ལ་རྒྱ་གར་གྱི་ཁྲིམས་རྩོད་པ་ནང་བཞིན་བྱས་ནས་དེའི་ཁྲིམས་རྩོད་པའི་ལས་འགན་ག་ཚོད་ཁྱད་ལས་ད་ག་རང་གི་ཐོག་ནས་འཚོ་བ་སྐྱེལ་ཐུབ་ཡ་ཞེ་དྲག་ཁག་པོ་རེད། དེ་གྱད་ཚང་མ་ཡོད་ལས་ལ་བྱེད་དགོས་ཀྱི་ཡོད་རེད། དེ་ལྟར་འདི་ཡིན་དུས་སྒང་ལ་མི་ག་ཚོད་མང་ང་བྱུང་ན་དེ་ག་ཚོད་ཀྱི་ཕན་ཐོགས་ཆེ་ཡོང་ཡ་ཅིག་དེ་འདྲ་ཡོང་གི་འདུག་དཔེ་དེ་གཅིག་མ་ཁོམ་ན་གཅིག་གཅིག་མ་ཁོམ་ན་གཅིག་དེའི་ད་དམིགས་ཡུལ་གཙོ་བོ་འདྲ་པོ་དེ་འདུག་སེ་ཡིན་ཞུ་ཡ་ཡིན། ས་གནས་འགོ་འཛིན་ཟེར་དུས་སྒང་ལ། གཙོ་བོ་འདྲ་པོ་དེ་འཛིན་སྐྱོང་སྐུ་ཚབ་ཅིག་རེད། འཛིན་སྐྱོང་སྐུ་ཚབ་ཡིན་དུས་སྒང་ལ་འཛིན་སྐྱོང་གི་ལྷན་ཁང་ཡོངས་རྫོགས་པ་གིས་ཨ་ནི་མར་བཀོད་ཁྱབ་ག་རེ་གནང་པ་དེ་འདིའི་ཆ་ཚང་ཅིག་གྲུབ་དགོས་ཀྱི་ཡོད་རེད། ད་དེའི་ཞོར་ལ་ཨ་ནི་ཁྲིམས་འཛིན་ལྷན་ཚོགས་ག་ཚོད་རེད་ག་ཚོད་གཅིག་ལྕོགས་ས་གནས་ཁྲིམས་ཞིབ་པའི་ལས་འགན་ཅིག་འཁྱེར་དགོས་དུས་སྒང་ལ་འདི་རང་བཞིན་གྱིས་ཁོ་དཀའ་ངལ་ཅན་ཅིག་ཡིན་པ་ཁོ་གསལ་པོ་ཞེ་དྲག་རེད། དེ་ལ་འདི་ཡིན་དུས་སྒང་ལ་ཨ་ནི་ད་ང་ཚོའི་འཆར་གཞི་དེ་ག་རེ་བཏིང་པས་ཟེར་ན། 2010་ནས་བྱས་ནས། ཨ་ནི་ད་རྒྱ་གར་ནང་རྒྱ་གར་དང་བལ་ཡུལ་ཁུལ་དུ་ཡོད་པའི་ཨ་ནི་གཅིག་ལྕོགས་ས་གནས་ཁྲིམས་ཞིབ་ཁང་ཡོངས་རྫོགས་ཕྱིར་བསྡུ་བྱས་ནས་ཨ་ནི་རྒྱ་གར་ནང་ལ་ས་གནས་ཁྲིམས་ཞིབ་ཁང་བཞི་ཚད་པ་བཙུགས་ཡ་བྱས་ཡོད། བལ་ཡུལ་ནང་ལ་ད་ལྟ་གཅིག་ལྕོགས་ས་གནས་ཁྲིམས་ཞིབ་ཁང་བཞི་ཡོད་རེད། དེ་གྱད་ཕྱིར་བསྡུ་བྱས་ནས་བལ་ཡུལ་ནང་ལ་ས་གནས་ཁྲིམས་ཞིབ་ཁང་གཉིས། གཅིག་སྤོག་ར་དང་གཅིག་ག་ཚོད་རེད། རྒྱལ་ས་ལ། བལ་ཡུལ་རྒྱལ་ས་ལ་འདུག་བཙུགས་ཡ་དེ་འདྲ་ཅིག་ང་ཚོ་འཆར་གཞི་བསྒྲིགས་པ་རེད། ད་ལྟའི་ཆ་ལ་ས་གནས་ཁྲིམས་ཞིབ་ཁང་བཞི་ཡོད་རེད། ས་གནས་ཁྲིམས་ཞིབ་ཁང་བཞི་པོ་དེའི་གི་སོ་སོ་སོའི་ཁྱབ་ཁོངས་ལ་ཨ་ནི་ས་གནས་ཁྲིམས་ཞིབ་པ་གི་ཨ་ནི་རྒྱུན་གྲོན་གྱི་ཐོག་ནས་ལོ་རེ་རེ་ནང་ལ་ཨ་ནི་ག་ཚོད་རེད་མང་ཚོགས་ལ་ཁྲིམས་ལུགས་གོ་རྟོགས་དེ་ད་ནི་སྤེལ་དང་སྤེལ་མུས་རེད་དེ་ཞུ་ཡ་ཡིན། ཨ་ནི་གཅིག་ལྕོགས་ས་གནས་ཁྲིམས་ཞིབ་ཁང་གི་དེ་ཚོ་ཨ་ནི་ཁོང་སོ་སོའི་ཁྲིམས་ཞིབ་པ་རྣམ་པ་ཚོ་གི་ཨ་ནི་ད་ལྟ་ཨ་ནི་ཁྲིམས་ལུགས་གོ་རྟོགས་སྤེལ་གྱི་ཡོད་པ་ཅིག་ལ་ངས་འདུག་སེ་ངོས་འཛིན་ཞུ་གི་ཡོད། ད་ལོ་གཅིག་གི་ནང་ལ་ཁྲིམས་ལུགས་དུས་དེབ་ཅིག་ང་ཚོ་ལོ་རྗེས་མ་ནས་བྱས་ནས་ཨ་ནི་འདུག་ཤོག་ཐོག་གི་ད་གང་ཅི་དེ་མེ་ག་ཛིན་བཟོ་རུ་ཅིག་དེ་འདྲ་ཅིག་བཏོན་ཡག་གི་འཆར་གཞི་ཅིག་འདུག་ཡོད་བཞིན་པ་ཅིག་འདུག་སེ་ཡིན་དེ་ཞུ་ཡ་ཡིན། བྱས་ཙང་ད་དྲ་རྒྱ་དེ་ད་དེ་རིང་ཁ་སང་ང་རང་ཚོ་ཅིག་དུས་ཚོད་ཁོ་རང་གི་ཆ་ནས་དྲ་རྒྱ་དེ་ཞེ་པོ་ཅིག་ད་ཕན་ཐོགས་ཆེན་པོ་ཆགས་བསྡད་ཡོད་རེད། རྒྱ་ཁྱབ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། དེ་ཡིན་དུས་སྒང་ལ་དེའི་བརྒྱུད་ལམ་ནས་ཨ་ནི་ཅིག་མང་ཚོགས་ལ་ཡང་ཁྲིམས་ལུགས་གོ་རྟོགས་སྤེལ་ཡ་ལ་ཏོག་ཙམ་ཕན་ཐོགས་ཡོང་གི་རེད་བསམ་བྱས་ནས་དྲ་རྒྱ་འདུག་ད་ལན་ང་ཚོ་གོ་སྒྲིག་ཞུ་ཐུབ་པ་དང་དེ་རིང་སྐུ་མགྲོན་གཙོ་བོ་མཆོག་ནས་ཨ་ནི་དབུ་འབྱེད་གནང་བ་རེད། འོ་འདི་ངས་ཅིག་ཞུ་ཡ་ཡིན། སྐུ་མགྲོན་གཙོ་བོ་མཆོག་གིས་དེང་སྐབས་བོད་མིའི་སྤྱི་ཚོགས་ཀྱི་གནས་སྟངས་ལ་གཞིགས་པའི་ཁྲིམས་དོན་རྩ་འཛིན་ནང་འགྱུར་བ་གཏང་དགོས་རིགས་ཚོགས་བཅར་བ་ཚོའི་བསམ་ཚུལ་ལེན་ཐུབ་ན་ཐུགས་ཕན་གསོ་བའི་རེ་བ་ཡོད་སྐོར་གསུངས་ཡོད་པ་རེད། སྤྱིར་བཏང་གི་བོད་པའི་གི་གོམས་གཤིས་ནང་ལོགས་ལ་ད། ཆོས་ཕྱོགས་ནས་བཤད་པ་ཡིན་ན་ཁེ་དང་རྒྱལ་ཁ་གཞན་ལ་སྤྲད། གྱོང་དང་ཕམ་ཁ་རང་གིས་ཁུར་ཟེར་ནས། སོ་སོ་གི་ཁེ་ཕན་ཡོད་རྒྱུ་མི་གཞན་ལ་སྤྲད། མི་གཞན་གྱི་གྱོང་དེ་ཚོ་སོ་སོས་ཁུར་བསྡད་ཡ་གི། ད་སྔོན་མའི་གི་ད་ང་ཚོ་གི་སྤྱི་ཚོགས་ཀྱི་གོམས་གཤིས་མ་རེད། ད་དེ་ནང་ལོགས་ལ་དེ་འདྲས་ཅིག་ཡོད་པ་ད་གསལ་པོ་ཞེ་དྲག་རེད། ཡིན་ན་ད་དེ་འདྲས་དེང་སང་གི་དུས་ཚོད་ལ་གནས་ཐུབ་ཀྱི་མི་འདུག་ནི་མི་མང་བ་ཅིག་དྲན་རྒྱུ་འབེལ་པོ་ཆགས། དྲན་རྒྱུ་འབེལ་བ་དང་མཉམ་དུ་ད་བཤད་རྒྱུ་མང་བ་ཆགས། ནི་གནས་སྟངས་མང་བོ་ཅིག་ད་ག་ལ་རེད། དྲང་མ་དྲང་ཟེར་གི་མ་རེད་པས། གང་ལྟར་ཅིག་སྤྱི་ཚོགས་ནང་ལོགས་ལ་ཟང་ངེ་ཟིང་ངེ་དེ་འདྲས་ཡོང་བསྡད་དུས། དེ་འདྲའི་ཐོག་ནས་ད་འོང་མི་ཁ་ཤས་ཉམ་ཆུང་དེ་འདྲའི་ཚེ་འོང་བྱུང་རག་དེ་ན་དེ་ཏག་ཏག་བསྡད་དགོས་ཡོད་མ་རེད་པ། ད་དེ་ཚོ་དེ་འགན་ཤོབ་བྱེད་མཁན་གྱི་ད་སྒྲིག་འཛུགས་ཁོ་རང་གི་ངོས་ནས་སྡིངས་ཆ་ཅིག་བསྐྲུན་དགོས་པ། དེ་འདྲའི་གི་ཐོག་ནས་ད་འདིའི་གི་ཁྲིམས་ཡིག་གི་པའི་གི་ཁྲིམས་ལུགས་ཀྱི་ཕྱག་ལས་རེད། ད་ལྟ་ང་ཚོ་ཁྲིམས་ཞིབ་ཁང་རེད། དེ་སྤྱི་ཡོངས་ཀྱི་ད་བོད་པ་རང་གི་བསོད་ནམས་ཀྱི་ཐོག་ནས་བྱུང་བ་གཅིག་དང་། ཨ་ནི་ད་ག་ནང་བཞིན་སྐྱབས་མགོན་རིན་པོ་ཆེ་དགོངས་གཞི་རེད། ཨ་ནི་ད་ལྟ་བར་དུ་ཁྲིམས་ཞིབ་པ་རིམ་པ་རེད། ཨ་ནི་ས་གནས་རེད། ཚང་མས་འགན་འཁུར་ཕྱར་གྲུ་མཉམ་འདེགས་བྱེད་ཕྱོགས་གཅིག་ལ་ཡོང་བསྡད་པ་གཅིག་དང་། དེ་ཡོང་བ་དེ་ཡིན་གྱི་ཡིན་ན་ཡང་ད་འདས་པའི་གི་ལས་དོན་ཡིན་ན་འདྲ། འབྱུང་འགྱུར་ནི་བོད་མིའི་གི་ད་སྒྲིག་འཛུགས་ཀྱི་ལས་དོན་ཡིན་ན་འདྲ། མ་འོངས་པ་བོད་ཀྱི་ད་ཅིག་རང་དབང་གི་བདེན་མཐའ་གསལ་བའི་སྐབས་སུ་ཡིན་ན་ཡང་ད་བོད་མི་རིགས་དང་ལྷག་པར་དུ་ནི་འཛིན་སྐྱོང་ལ་ཞབས་འདེགས་རླབས་པོ་ཆེ་ཅིག་ སྒྲུབ་འོས་པ་ཅིག་ལ་ངས་ངོས་འཛིན་བྱེད་ཀྱི་ཡོད། ཨ་ནི་རྣམ་པ་ཚོ་ད་ལྟ་བརྗོད་གཞི་ད་ལྟ་ང་ཚོ་ལག་བསྟར་གནང་བསྡད་མཁན་ད་རྩ་འཛིན་ཁྲིམས་ཡིག་གསུམ་འདྲ་བོ་ཅིག་འདུག་ཨ་ནི་ཁྲིམས་དོན་གྱི་རྩ་འཛིན་ནང་ལོགས་ལ་ད་གཏུག་བཤེར་རྩ་འཛིན། དཔང་རྟགས་རྩ་འཛིན་དེ་ཚོ་སྤྲད་དེ་འོང་ལེགས་བཅོས་ཀྱི་ཐོག་ནས་བསྐྱར་བཅོས་ག་འདྲ་གནང་དགོས་ཡོད་མེད། སྔོན་མའི་གི་ད་གནས་སྟངས་དེ་ཚོ་སྤྲད་འོང་འགྱུར་བ་ཕྱག་ལས་གནང་མ་བདེ་བ་དེ་འདྲའི་རིགས་ཡོད་ན་འོང་དེ་ཚོ་སྤྲད་འགྱུར་བ་གཏང་དགོས་ཡོད་མེད། རྣམ་པ་ཚོ་རང་དེ་རིགས་འདི་ཚོགས་བསྡད་དེ། ཚང་མས་ཡ་བསམ་ཚུལ་འདྲ་བོ་ཅིག་སྤུངས་ཐུབ་ན་དེ་ཏན་ཏན་ཐུགས་ཕན་གསོས་ཀྱི་མེད་འགྲོ་བསམ་གྱི་འདུག་ཁྲིམས་ཡིག་དགོངས་དོན་ཁྲིམས་འཛིན་ལྷན་ཚོགས་ཀྱི་གྲུབ་ཆ་ནི་བོད་མིའི་ཁྲིམས་ཞིབ་པ་རྣམ་པ་དང་། བཤེར་དཔང་བཅས་ཡིན་ན་ཡང་ད་ལྟའི་ཆར་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་ཁང་རིམ་པའི་ནང་བཤེར་དཔང་བསྐོ་གཞག་གནང་མེད་སྟབས། ཁྲིམས་དོན་དང་འཛིན་སྐྱོང་གི་ལས་ཀའི་ངོ་བོ་དང་སྐབས་བབ་གནས་སྟངས་དགོས་མཁོའི་ཆ་ནས་ད་ལན་ས་གནས་ཁྲིམས་ཞིབ་ཁང་གི་ཁྲིམས་དྲུང་རྣམས་ལྷན་ཚོགས་སུ་མཉམ་ཞུགས་ཀྱི་གོ་སྐབས་གནང་བ་ཞིག་ཡིན་པ་རེད། ཐེངས་འདིའི་ཁྲིམས་འཛིན་ལྷན་ཚོགས་སྐོར་ཆེས་མཐོའི་ཁྲིམས་ཞིབ་ཁང་གི་ལས་བྱེད་འཇིགས་མེད་ཚེ་བརྟན་ལགས་ཀྱིས་ངོ་སྤྲོད་གནང་དོན། སྤྱིར་བཏང་བྱས་ན་ད་ལྟ་ང་ཚོ་ཁྲིམས་ཡིག་གཞིར་བཟུང་ཁྲིམས་འཛིན་ལྷན་ཚོགས་ཚོགས་ཡ་དེ་ལོ་གསུམ་གསུམ་བྱས་ནས་ཁྲིམས་འཛིན་དེ་རེ་རེ་ཚོགས་ཀྱི་ཡོད་རེད། ད་ལྟ་སྤྱིར་བཏང་བྱས་ན་ང་ཚོ་2005་ལ་ཁྲིམས་འཛིན་ལྷན་ཚོགས་ཐེངས་གཉིས་པ་དེ་ཚོགས་རེད། དེ་འདྲའི་དུས་འདི་བྱས་ནས་ད་རྗེས་ལ་ཚོགས་ཡ་དེ་ཁྲིམས་ཞིབ་པ་གི་དགོངས་པ་གཞིར་བཟུང་དགོས་མཁོ་ལ་བསྟུན་པའི་ཨ་ནི་ང་ཚོ་འདི་ཚོགས་ཀྱི་ཡོད་རེད། ཁྲིམས་ཞིབ་དང་ལྷན་ཚོགས་ཚོགས་ཡ་དེ། འདི་དམིགས་ཡུལ་གཙོ་བོ་འདི་ག་ལ་ན་ང་ཚོ་བཙན་བྱོལ་བོད་མིའི་ཁྲིམས་ལུགས་དབང་འཛིན་ཡར་རྒྱས་བཏང་ཡ་གི་དགོངས་པ་དམིགས་ཡུལ་གཙོ་བོ་དེ་དེ་རེད། ག་འདྲས་ཡར་རྒྱས་བཏང་དགོས་པ་དེའི་སྐོར་ལ་ང་ཚོས་འདི་བྱས་དེ་རེད། ད་ལྟ་དེ་ཚོགས་བཅར་བ་ད་ལྟ་ང་ཚོ་ས་གནས་ཁྲིམས་ཞིབ་ཟུར་བཙུགས་ས་གནས་ཁྲིམས་ཞིབ་ཁང་བཞི་གི་ས་གནས་ཁྲིམས་ཞིབ་པ་དང་ཁྲིམས་དྲུང་བྱས་ར། ཨ་ནི་གཅིག་ལྕོགས་ས་གནས་ཁྲིམས་ཞིབ་ཁང་བཞི་ཡོད་རེད་བལ་ཡུལ་ལ། ཁོང་ཚོའི་ཁྲིམས་ཞིབ་པ་དང་ཁྲིམས་དྲུང་ཁྱོན་བསྡོམས་ཁྲིམས་ཞིབ་པ་དང་ཁྲིམས་དྲུང་16་ཙམ་ཡོད་རེད་དེ་ལ་ཚོགས་བཅར་བ། དེ་ནང་ནས་ད་ལྟ་ས་གནས་ཁྲིམས་ཐོན་པའི་ཁྲིམས་ཞིབ་པ་གཉིས་ཡོད་རེད། ད་ལྟ་བྱང་ཕྱོགས་ས་གནས་ཁྲིམས་ཞིབ་པ་རྣམ་རྒྱལ་ཚེ་སྐྱིད་ཁོ་རང་ཁྲིམས་སློབ་ཐོན་པ་རེད། དེ་ནང་བཞིན་ཤར་ཕྱོགས་བོད་མི་ས་གནས་ཁྲིམས་ཞིབ་པ་ལྷ་གྲུབ་ལགས་ཁོ་རང་ཁྲིམས་སློབ་སྦྱོང་ཐོན་པ་དེ་རེད། དེ་འདྲ། ད་རིང་ནས་ཉི་མ་གཉིས་ཀྱི་རིང་འཚོགས་རྒྱུ་ཡིན་པའི་ལྷན་ཚོགས་སུ་ཁྲིམས་སྒྲིག་ཁག་ལ་དགོས་ངེས་ཀྱི་བསྐྱར་བཅོས་ཇི་དགོས་དང་། ཁྲིམས་ལུགས་དབང་འཛིན་གྱིས་ཁྲིམས་ཁང་རིམ་པའི་ཁྲིམས་དོན་དང་འཛིན་སྐྱོང་བྱེད་སྒོ་གོང་མཐོར་གཏོང་ཕྱོགས། ཁྲིམས་རྩོད་པ་སྐྱེད་སྲིང་དང་ནུས་རྩལ་མཐོར་འདེགས་བྱེད་ཕྱོགས། དེ་བཞིན་ཁྲིམས་ལུགས་གོ་རྟོགས་སྤེལ་བའི་གནས་སྟངས་ཡར་རྒྱས་གཏོང་ཕྱོགས་བཅས་གྲོས་གཞི་དོན་ཚན་བཞིའི་ཐོག་ལ་ཚོགས་བཅར་བ་རྣམས་ནས་དགོངས་ཚུལ་གསུང་གླེང་གནང་རྒྱུ་ཡིན་པ་རེད་འདུག་ད་ག་ནང་བཞིན་ཕྱི་ལོ་2002་ལོ་དང་2005་ལོ་སོ་སོར་ཚོགས་པའི་ཁྲིམས་འཛིན་ལྷན་ཚོགས་ཐེངས་གཉིས་པ་དང་གསུམ་པ་གཉིས་ཀྱི་བསམ་འཆར་ཁག་ལག་བསྟར་མཇུག་སྐྱོང་གི་ཕྱོགས་བསྡོམས་སྙན་ཐོ་ཡང་དེ་རིང་སྙན་སྒྲོན་གནང་ཡོད་པ་རེད། ཐེངས་འདིའི་ཁྲིམས་འཛིན་ལྷན་ཚོགས་སུ་བཙན་བྱོལ་བོད་མིའི་ས་གནས་ཁྲིམས་ཞིབ་ཁང་བཞིའི་ཁྲིམས་ཞིབ་པ་རྣམ་པ་དང་ས་གནས་ཁག་12་ཀྱི་གཅིག་ལྕོགས་ས་གནས་ཁྲིམས་ཞིབ་པ་དང་ཁྲིམས་དྲུང་བཅས་ཚོགས་བཅར་བ་མི་གྲངས་16་འདུག་ང་ལ་དྭགས་ས་གནས་ཁྲིམས་ཞིབ་པ་བྱས་ནས་ལོ་གཉིས་འགྲོ་གི་ཡོད་རེད། ལོ་གཉིས་དེ་ནང་ལོགས་ལ་ད་ལྟ་བར་དུ་ཁ་མཆུ་ཐག་གཅོད་བྱས་པ་དེ་བརྒྱད་ཆགས་ཀྱི་ཡོད་རེད། དེ་ནང་ལོགས་ནས་སྤྱིར་བཏང་ཁ་མཆུ་འདྲ་བོ་དྲུག་བྱས། ཨ་ནི་དམིགས་བསལ་ཁ་མཆུ་གཉིས་ཡོད་རེད། ཐག་གཅོད་བརྒྱད་བྱས་རེད། དེ་ནང་ལོགས་ནས་མང་ཆེ་བ་གཅིག་འདི་ཆགས་བསྡད་ཡོད་རེད། བཟའ་ཚང་དང་ཨ་ནི་ས་ཁང་གི་རྙོག་དྲ་དེ་ཆགས་བསྡད་ཡོད་རེད། ད་དཀའ་ངལ་ཆེ་ཤོས་དེ་གཅིག་འདི་རེད་དེ་ཡོད་རེད། ད་ཁོང་ཚོ་གི་མི་མང་དཀྱུས་མ་དེ་ཚོ་ཡིན་ན་ཡི་གེ་བྲིས་མ་ཤེས་པའི་དཀའ་ངལ་ཅིག་ཡོད་རེད། དེ་ད་དཀའ་ངལ་སེལ་ཡ་ལ་ཁྲིམས་རྩོད་པའི་སྦྱོང་བརྡར་ད་ཐེངས་མ་མང་པོ་གནང་ཡོད་རེད། ཡིན་ནའི་ད་ཁྲིམས་རྩོད་པའི་སྦྱོང་བརྡར་གནང་རྒྱུ་ནང་ལོགས་ནས་ད་མི་མང་ཆེ་བ་ཅིག་ཕྱག་ལས་གནང་བསྡད་མཁན་རེད་དེ་ཡོད་རེད། དགེ་རྒན་བྱས། དེ་ནང་བཞིན་ཁོ་རང་ཚོ་སྤྱི་པའི་གི་འགན་འཁྱེར་མཁན་རྒྱག་མཁན་དེ་ཚོ་ཡོད་རེད། ཨ་ནི་སྤྱི་མི་དེ་ཚོ་ཡོད་རེད། ད་ཁོ་རང་ཚོ་སྤྱི་པའི་གི་འགན་འཁྱེར་དུས་སྒང་ལ་ད་ཁོ་ཚོ་ལ་དུས་ཚོད་ཁོམ་གྱི་ཡོད་མ་རེད། བྱས་ཙང་ད་ལྟ་ཆ་ལ་ད་ང་ཚོ་ཁྲིམས་འཛིན་ལྷན་ཚོགས་ཐེངས་བཞི་པ་ཚོགས་ཀྱི་ཡོད་རེད། དེ་ནང་ལོགས་ལ་ནི་མ་འོངས་པ་གི་དཀའ་ངལ་ག་འདྲ་སེལ་དགོས་ཀྱི་ཡོད་མེད་དེ་ཐོག་ལ་ནི་ང་ཚོས་གི་གོ་བསྡུར་བྱེད། སྦྱང་བཤད་བྱེད། ཨ་ནི་གྲོས་ཆོད་ཕབ་དགོས་རེད། གྲོས་ཆོད་ཕབ་པའི་རྗེས་ལ་ཨ་ནི་ད་འདི་ང་ཚོ་ལག་པ་ལ་ཡོད་མ་རེད། ཡིན་ནའི་ད་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ལྷན་ཚོགས་ཐོག་ནས་ཨ་ནི་ད་འདི་དགོངས་འཆར་དེ་ཚོ་གྲོས་ཆོད་དེ་ཚོ་ཡག་པོ་བྱུང་བ་ཡིན་ན་འདི་ང་ཚོ་གི་ཁྲིམས་དེབ་ནང་ལོགས་ལ་བླུག་ཡས་ཀྱི་ད་གོ་སྐབས་འདྲ་བོ་ཅིག་ཡོད་རེད། དེ་བྱུང་བ་ཡིན་ན་ཨ་ནི་མ་འོངས་པ་དེ་འདྲའི་ཅིག་དཀའ་ངལ་བྱུང་བ་ཡིན་ན་དཀའ་ངལ་སེལ་ཐུབ་ཡས་ཀྱི་རེ་བ་འདྲ་བོ་ཅིག་ཡོད་རེད། ད་ངའི་མིང་ལ་ཡ་ཨ་ནི་བཀྲ་ཤིས་དབང་འདུས་བྱས། ཨ་ནི་ང་ལྷོ་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་ཁང་གི་ཨ་ནི་ཁྲིམས་ཞིབ་པ། ཨ་ནི་2013་གི་ཨ་ནི་ཕྱི་ཟླ་7་པའི་ཕྱི་ཟླ་11་ལ་ཡ་ཨ་ནི་འདུག་བསྐོ་བཞག་བྱས་པ་རེད། ད་བསྐོ་བཞག་བྱས་ཏེ་ཨ་ནི་ང་ཚོ་ཡིག་རྒྱུགས་ལམ་ལ་ཡ་འདུག་ཐད་བསྐོ་བྱས་བཞག་པ་ཅིག་རེད། ད་ད་ལྟ་ང་དེ་ཕ་གི་ལ་ཡ་ལས་ཁུར་ཞུས་བྱས་ད་ང་ད་ལྟ་ཟླ་བ་10་ཙམ་འགྲོ་གི་འདུག་ད་ཁ་མཆུ་དེ་འདྲ་ད་ལྟ་བར་དུ་ཡ་ཁྱོན་མི་མང་གི་ཆ་ནས་ཡ་ད་ལྟ་བར་དུ་ཁ་མཆུ་ཁྱོན་ནས་སླེབས་ཡོད་མ་རེད། ཁྱོན་ནས་གང་ཡིན་ཟེར་ན་མི་མང་གི་གནས་སྟངས་ཆ་ནས་ཡ་ཁྲིམས་ལུགས་གོ་རྟོགས་ང་ཚོ་གི་ཡ་དུས་ནས་དུས་སུ་ཁྲིམས་ལུགས་གོ་རྟོགས་སྤེལ་གི་ཡོད་རེད་དེ། མི་མང་གི་ཡང་ཅིག་བསམ་བློ་གི་གནས་ཚད་དེ་ཨ་ནི་ཅིག་གལ་སྲིད་ཁ་མཆུ་ཞིག་གཏུགས་པ་ཡིན་ན་ཨ་ནི་འདི་ཅིག་མགོ་ལས་མ་ཆད་བཟོ་རོགས་ཅིག་རེད། འདི་འདྲས་ཅིག་མ་གཏོགས་ཨ་ནི་ཅིག་དམིགས་བསལ་གྱི་འདི་འདྲས་ ཅིག་ཁ་མཆུ་གཏུག་ཡས་ཀྱི་འདི་འདྲའི་གི་ཅིག་ཁ་ས་སོ་སོ་གི་ཡ་བློ་ཁོག་རྒྱས་དང་དེ་འདྲ་ཁྱོན་ནས་མི་འདུག་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་བཀའ་བློན་པད་མ་ཆོས་འབྱོར་མཆོག་བན་དྷ་ར་ནོར་རྒྱས་གླིང་དུ་དབུ་མའི་ལམ་གྱི་སྐོར་གོ་རྟོགས་སྤེལ་གནང་འདུག་ཕྱི་ཚེས་20་ཉིན་མང་ཚོགས་ལ་དབུ་མའི་ལམ་གྱི་ངོ་བོ་དང་བྱུང་རིམ་བཅས་པ་ངོ་སྤྲོད་ཀྱི་གསུང་བཤད་གྲུབ་ནས་གཞིས་ཆགས་ཀྱི་སློབ་གྲྭ་དང་དགོན་སྡེ་ཁག་ཡན་ལག་སྨན་ཁང་བཅས་དང་དེ་བཞིན་མཉམ་འབྲེལ་ལས་ཁུངས་བཅས་ལ་གཟིགས་སྐོར་གནང་འདུག་བཀའ་བློན་མཆོག་ཕྱིར་རྡ་རམ་ས་ལར་ཕྱི་ཚེས་23་ཉིན་མོ་འབྱོར་གྱི་འདུག་ཡང་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་ཨོ་རི་ས་ཕུན་ཚོགས་གླིང་དང་ཧུན་སུར་རབ་རྒྱས་གླིང་གཞིས་ཆགས་སོ་སོར་སྨན་པ་རེ་རེ་བསྐོ་གཞག་གནང་འདུག་སྨན་པ་བསྟན་འཛིན་ཚེ་དབང་ལགས་ཨོ་རི་ས་སྨན་བླ་སྨན་ཁང་དུ་བསྐོ་གཞག་དང་སྨན་པ་བསྟན་འཛིན་དབང་གྲགས་ལགས་ཧུན་སུར་ཕན་བདེ་སྨན་ཁང་དུ་བསྐོ་གཞག་གནང་འདུག་སྨན་པ་རྣམ་གཉིས་ཧི་མ་ཅལ་ཀང་ར་རྫོང་དུ་རྟེན་གཞི་བྱས་པའི་ཊན་ཊ་སྨན་པའི་མཐོ་སློབ་ནས་སློབ་མཐར་ཕྱིན་ཡོད་པ་རེད། འཕྲོད་བསྟེན་བཀའ་བློན་མཆོག་གིས་ཁོང་རྣམ་གཉིས་ལ་འཚམས་འདྲི་གནང་བ་དང་སྦྲགས་ཁོང་གཉིས་ནས་རང་ནུས་གང་འཇོན་གྱིས་ཞབས་འདེགས་སྒྲུབ་ཐུབ་པའི་ཐུགས་རེ་གནང་ཡོད། ད་ལྟའི་ཆར་བཙན་བྱོལ་བོད་མིའི་གཞིས་ཆགས་ཆེ་ཁག་ལྷོ་ཕྱོགས་ཁུལ་དང་བྱང་ཕྱོགས་རྡ་རམ་ས་ལ་དང་བདེ་སྐྱིད་གླིང་སོགས་སུ་ཕྱི་ལུགས་སྨན་པ་19་ཡོད་ཀྱང་ད་དུང་ཡང་གཞིས་ཆགས་ཁག་གི་ནང་སྨན་པ་དགུ་ཙམ་ཛ་དྲག་གི་དགོས་མཁོ་ཆགས་ཡོད་པ་རེད་འདུག་འདི་མཚམས་ནས་ད་རིང་གི་གསར་འགྱུར་ཁག་ཞུ་ཚར་བ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་ཞིབ་ཕྲ་ཁག་གཤམ་འཁོད་དྲ་ཚིགས་དེ་ཚོའི་ཐོག་ནས་གཟིགས་ཀྱི་ཡོད། དེ་དོན་དགོངས་འཇགས་གནང་རོགས་གནང་། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་ཇའི་ལོ་ཐོ་གཟིགས་རོགས་གནང་། བོད་རྒྱལ་ལོ་2141་བོད་ཟླ་དྲུག་པའི་ཚེས་27་དང་ཕྱི་ལོ་2014་ཟླ་བ་བརྒྱད་པའི་ཚེས་22་རེས་གཟའ་པ་སངས་རེས་འགྲོགས་ཟླ་སྐར་ལ་འབྱུང་འཕྲོད་གཟའ་མཇུག་འཕྲོད་སྦྱོར་བཟང་ན་ཡང་ཉིན་གུང་ཆུ་ཚོད་དང་པོ་བར་ཚེས་ཀྱི་ས་ཟླ་ཟིན་ཕུང་འཁེལ་བས། རྒྱུན་ལྡན་གྱི་ཕྱག་ལས་མ་གཏོགས་ལས་གཞི་གསར་པའི་རིགས་འགོ་ཚུགས་མི་རུང་། ལྷག་པར་དུ་བག་མེད་གནམ་སྒོ་ཡིན་པས་བག་མ་གཏོང་ལེན་བྱེད་མི་རུང་བར་འཛེམ་པ་གནང་དགོས། ཐུགས་རྗེ་ཆེ།